ལགས་སོ། ད་དེ་ནས་གཤམ་ལ་ཡང་ད་ལྟ་གོང་དུ་ཞུས་པའི་གི་བླ་མའི་བཀའ་སྒྲུབ་ཡག་གི་སྐོར་ལ་ཡང་ཚིགས་བཅད་གཉིས་འདུག་ག། ཚིགས་བཅད་གཉིས་པོ་དེ་ལས་འཕྲོས་བྱས་ནས་ད་ངས་ཅིག་བསམ་ཚུལ་རུ་ཅིག་མདོར་བསྡུས་རུ་ཅིག་བཤད་ན་བསམ་དྲན་སོང་། ད་བླ་མའི་བཀའ་སྒྲུབ་དགོས་པའི་དང་པོ་དེ་ལ་ཡང་བླ་མའི་བཀའ་སྒྲུབ་དགོས་པའི་རྒྱུ་མཚན་ཞིག་ཞུས་པ་ཡིན་ན་རེད་བ། བླ་མའི་བཀའ་སྒྲུབ་དགོས་པའི་རྒྱུ་མཚན། ད་ཁྱེད་རང་གསོལ་ཇ་མཆོད་མཁན་ཡོད་ན། སོ་སོ་སོ་གསོལ་ཇ་མཆོད་ཤོག་མ་གཏོགས་བྱམས་ཆོས་བཏང་བསྡད་ལོང་དུ་ཅི་ད་གང་མི་འདུག་ད། གང་ཡིན་ཟེར་ངས་ཁོ་དགོན་པ་སོ་སོ་སོ་འདུག་སེ་ཡོད་པ་ཡིན་དུས་ས་ནས། ཇ་ག་དུས་སླེབས་ཇ་ག་དུས་གྲང་འགྲོ་གི་ཡོད་ངས་ཧ་གོ་མི་འདུག་བྱས་ཙང་། རྣམ་པ་ལྷན་རྒྱས་ཚོ་སོ་སོ་སོའི་ངོས་ནས། མཆོད་ཤོག་མ་གཏོགས་འདི་ངས་སྟངས་འཛིན་བྱེད་ཐུབ་ས་མ་རེད། ད་དང་པོ་དེ་ལ་ཡང་བླ་མའི་བཀའ་སྒྲུབ་དགོས་པའི་རྒྱུ་མཚན་ཞུས་པ་ཡིན་ན། དེ་ཡང་ང་རང་ཚོའི་སློབ་དཔོན་དཔའ་བོའི་གི་སྐྱེས་རབས་34པའི་ནང་ལོགས་ལ་ཡང་། ཕན་པར་སྨྲས་ལ་མཆོད་པར་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། རང་ལ་ཡང་ཨ་ནི་ཕན་པར་སྨྲས་པ་དེ་ལ་མཆོད་པ་བྱ་དགོས་བསམ་གྱི་ཡོད་པ་ཡིན་ན་དེ་ལ་ཡང་ད་ཕན་པར་སྨྲས་པའམ། ཕན་པར་བྱས་པ་དེའི་གི་དྲིན་ལན་གསོ་ཡག་གི་ཆེད་དུ་དེ་ལ་མཆོད་པ་འདྲ་པོ་ཅིག་བྱེད་དགོས་བསམ་གྱི་ཡོད་པ་ཡིན་ན། མཆོད་པ་ཡག་ཤོས་དེ་ག་རེ་རེད་ཟེར་ན། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། དེ་གི་ག་རེ་བཤད་པ་དེ་ནང་བཞིན་ཨ་ནི་སོ་སོའི་གི་ལག་ལེན་བསྟར་ཐུབ་པ་ཡིན་ན་དེ་ཡག་ཤོས་རེད་ཟེར་ནས་གསུངས་འདུག་ག། དེ་གསུངས་པ་ནང་བཞིན་བྱས་ནས་ཨ་ནི་བླ་མའི་གི་བཀའ་དྲིན་འདོན་ཡག་ལ་ཡ་ད་ཡག་ཤོས་དེ་བླ་མས་ཇི་ལྟར་གདམས་པ་ནང་བཞིན་ཉམས་སུ་ལེན་ཡག་དེ་ཡག་ཤོས་རེད། དེ་ལ་ཡང་ང་ཚོ་ནམ་རྒྱུན་བཀའ་བཞིན་སྒྲུབ་པའི་མཆོད་པ་ཟེར་ལབ་དགོས་རེད་པ། ཡང་ན་སྒྲུབ་པའི་མཆོད་པ་ཟེར་ལབ་དགོས་རེད། མཉེས་པ་གསུམ་གྱི་ནང་ནས་ཨ་ནི་མཆོག་ཏུ་གྱུར་པ་དེ་སྒྲུབ་པའི་མཆོད་པ་ཡིན། ད་ནམ་རྒྱུན་ཡོངས་གྲགས་ཅན་དེ་འདྲ་གསུང་གི་ཡོད་རེད་བ། ཡིན་ན་ཡང་མཐའ་གཅིག་ཏུ་ད་ངེས་པ་མེད་པ་དེ་ངས་ཁ་སང་སྔོན་མ་ནས་ཞུས་ཟིན་པ་ཡིན་པ། ཡིན་ན་ཡང་ད་སྤྱི་བཏང་ཡོངས་གྲགས་ལ་ཡང་མཉེས་པ་གསུམ་གྱི་ནང་ནས་མཆོག་ཏུ་གྱུར་པ་དེ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱའམ། སྒྲུབ་པའི་མཆོད་པས་མཉེས་པར་བྱ་དེ་རེད། ད་ཡིན་ན་སྤྱི་བཏང་ང་རང་ཚོ་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡང་བླ་མའི་གི་གསུང་ངམ་བླ་མའི་གི་བཀའ་ལབ་ཡོང་དུས་ཙང་ནས་དེ་ལ་ཡང་དབྱེ་བ་རྣམ་པ་གཉིས་འདྲ་པོ་ཅིག་ཕྱེ་ཆོག་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་བསམ་བློ་ཅིག་ཡོང་བསྡད་འདུག་བ། ད་དབྱེ་བ་རྣམ་པ་གཉིས་པོ་དེ་ག་རེ་རེད་ཟེར་ན། གཅིག་དེ་བླ་མས་དངོས་སུ་དབང་ལུང་མན་ངག་ལ་སོགས་པ་དེ་འདྲས་ཀྱི་བཀའ་ཆོས་གནང་། ད་དེ་མ་གསུང་ཆོས་གནང་བཞག་པ་ཞིག་ཡོད་རེད་བ། དེ་ལ་ཡང་བླ་མའི་བཀའ་ཟེར་ཅིག། ད་དེ་ཕྱོགས་གཅིག་ནས་བླ་མའི་ཞལ་ནས་གསུངས་པ་རེད། ཡིན་དུས་ཙང་ན་ད་བླ་མའི་བཀའ་ཟེར་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་དོན་དུ་དེ་དམ་པའི་ཆོས་རང་ཆགས་བསྡད་ཡོད་རེད་བ། ད་ལུང་གི་ཆོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དམ་པའི་ཆོས་རང་ཆགས་བསྡད་ཡོད། ད་དེ་ནས་བླ་མའི་བཀའ་ཟེར་དུས་ཡང་གོ་བ་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན། བླ་མའི་གི་ཉིན་རེའི་གི་འཚོ་བའི་ཁྲོད་ལ་ཡང་བླ་མའི་ཞལ་ནས་མར་གསུང་ཚད་དེ་ལ་ཡང་བླ་མའི་བཀའམ་བླ་མའི་གསུང་ཟེར་ཡ་ཅིག་དེ་འདྲས་ཅིག་ཡང་གོ་བ་ལེན་ཡ་ཅིག་ཡོད་རེད། དེ་རིང་དུས་ཙང་ནས་གཉིས་ཆགས་སོང་། གཅིག་དེ་བླ་མས་དངོས་སུ་ཆོས་ཀྱི་སྐད་བསྐྱོན་ནས་གསུངས་པ་རེད། ད་ཆོས་ཀྱི་སྐད་བརྒྱབ་ནས་ཆོས་རང་གསུང་ཡག་དེ་ཆོས་དངོས་སུ་གསུངས་པའི་གི་ད་བཀའ་མར་གནང་ཡག་ཅིག་ཡོད་རེད་བ། དེ་ལ་ཡང་ཨ་ནི་བཀའ་བླ་མའི་བཀའ་ཟེར་ཡག་གཅིག་དང་། ཡང་ནམ་རྒྱུན་བླ་མས་མར་ཞལ་ནས་གསུང་ཚད་རེད་བ། ཨ་དང་ཨི་དང་ག་རེ་ཡིན་ན་ད་ག་འདྲ་ཞལ་ནས་མར་ཁ་གྲག་ཚད་དེ་ལ་ཡང་བླ་མའི་བཀའ་ཟེར་ཡག་གཅིག་དེ་འདྲ་ཅིག་གི་གོ་བ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོའི་བསམ་བློའི་ནང་ལོགས་ལ་བཀའ་དང་པོ་དེ་བླ་མའི་བཀའ་ཟེར་ཡ་དེ་བཀའ་དང་པོ་དེ་ལ་གོ་བ་ལེན་པ་ཡིན་ན། བཀའ་དང་པོ་དེ་སྒྲུབ་ཡ་ལ་ཏོག་ཙམ་ལས་སླ་ཡོད་རེད། ད་གཙོ་བོ་ད་སོ་སོའི་ངོས་ནས་བརྩོན་འགྲུས་ཀྱི་ནུས་མ་ནུས་ཅིག་དང་། སོ་སོའི་གི་ནུས་པས་འདང་མ་འདང་ཅིག་རེད་མ་གཏོགས། ད་བཀའ་དང་པོ་དེ་སྒྲུབ་དགོས་མི་དགོས་ཀྱི་དོགས་པ་དང་ཐེ་ཚོམ་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་བླ་མས་མར་བཀའ་དང་པོ་གསུང་ཡ་མར་གསུང་ཆོས་གནང་ཡ་དེ་ཁོ་ཆོས་རང་མར་གསུངས་བསྡད་ཀྱི་ཡོད་རེད། དེ་ནས་ད་ཆོས་གསུང་ཡ་དེ་ཨ་ནི་སོ་སོའི་གི་འཇོན་མ་འཇོན་ཅིག་རེད་མ་གཏོགས་སྒྲུབ་ནུས་མ་ནུས་ཅིག་རེད་མ་གཏོགས། ད་དེ་སྒྲུབ་དགོས་མི་དགོས་ལ་དོགས་པ་དང་ཐེ་ཚོམ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་ད་ཁོ་ལུང་གི་ཆོས་རང་ཆགས་བསྡད་ཡོད་རེད་པ། མདོར་ན། དོན་དུ་དམ་པའི་ཆོས་སྒྲུབ་ཡ་རེད་རང་རེད་བསམ་དྲན་གྱི་ཡོད་རེད། ད་ང་ཚོ་ལ་དཀའ་ངལ་ཡོད་པ་དེ་ག་རེ་ཟེར་ན་བཀའ་གཉིས་པ་དེ། བཀའ་གཉིས་པ་དེ་དེའི་རིགས་དེ་སྒྲུབ་ཡ་དེ། དེ་ག་རེ་རེད་ཟེར་ན་བཀའ་གཉིས་པ་དེ་དཀའ་ངལ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ད་དེའི་བཀའ་གཉིས་པ་ད་གཞི་རྩའི་ཆ་ནས་བླ་མས་མར་གསུང་ཚད་ཐམས་ཅད་ཉན་དགོས་རེད་ཟེར་ཅིག་ཡོད་རེད་པ། བླ་མས་མར་ག་རེ་གསུངས་པ་ཡིན་ན་ཉན་དགོས་རེད། ག་རེ་གྱིས་གསུངས་པ་ཡིན་ན་དེ་སྒྲུབ་དགོས་རེད་ཟེར་ཡག་གི་ད་དེ་འདྲས་ཀྱི་གོ་བ་ཅིག་ཡོད་རེད་པ། དེ་རེད། སྤྱིར་བཏང་ང་ཚོ་མི་མང་པོ་ཅིག་གིས་དང་པོ་ད་ཅིག་བླ་མས་བཀའ་ག་རེ་གནང་ན་སྒྲུབ་ཀྱི་ཡིན་རེད་པ། སྒྲུབ་ཐུབ་ས་རེད་བསམ་བསམ་འདྲ་པོ་ཅིག་གི་བསམ་བློ་འདྲ་པོ་ཅིག་ཕལ་ཆེར་གཏོང་མདོག་ཁ་པོ་རེད་བསམ་དྲན་འདུག་ཡིན་ན་ཡང་དངོས་སུ་བླ་མའི་བཀའ་སྒྲུབ་པའི་སྐབས་སུ་ཡང་ཅིག་སོ་སོའི་གི་ཞེ་འདོད་དང་མ་མཐུན་པ་རེད་པ། སོ་སོའི་འདོད་པ་དང་མ་མཐུན་པ། སོ་སོའི་རེ་བ་བརྒྱབ་པ་ནང་བཞིན་མ་བྱུང་བའམ། ཡང་ན་ཨ་ནི་བླ་མས་གསུངས་པ་དེ་ཆོས་ཉམས་ལེན་བྱེད་ཡག་དང་འབྲེལ་བ་ཞེ་དྲག་མི་འདུག་བསམ་བསམ་རུང་། ད་འདི་ད་དེ་ག་ཅིག་གསུངས་བཞག་རེད་མ་གཏོགས་ཆོས་ཉམས་ལེན་བྱས་པ་དང་འབྲེལ་བ་ཞེ་དྲག་མི་འདུག་བསམ་བསམ་རུང་། ཡང་ན་ཅིག་ཆོས་ཉམས་ལེན་དང་འབྲེལ་བ་མེད་པའི་སྟེང་དུ་ད་ཆོས་དང་ཏོག་ཙམ་འགལ་འགྲོ་གི་འདུག་བསམ་བསམ་རུང་། དེ་འདྲའི་གི་བཀའ་དེ་འདྲ་གནང་ཡོང་ན་སྒྲུབ་ཡག་ལ་དཀའ་ལས་ཡོད་རེད། ད་ནང་བཞིན་ད་བླ་མས་ཀྱི་བཀའ་མང་པོ་ཞིག་གནང་ནས་དེ་ལ་བརྟེན་ནས་སོ་སོ་ལ་དཀའ་ངལ་འཕྲད་ཡོང་དུས་ཙ་ན་ཨ་ནི་གཞི་ནས་ད་འདི་ད་ཅག་སྒྲུབ་ཐུབ་ས་མ་རེད་བསམ་བསམ་རུང་ཅིག་རེད་པ། དེ་འདྲས་ཀྱི་ཁོ་རང་དཀའ་ངལ་དངོས་སུ་སོ་སོ་ལ་འཕྲད་ཡོང་དུས་གཞི་ནས་ད་བཀའ་སྒྲུབ་ཟེར་ཡག་དེ་ལས་སླ་པོ་ཅིག་མ་ཡིན་པ་ཅིག་ཧ་གོ་ཡོང་གི་རེད་པ། དེ་འདྲ་ཡིན་དུས་དཀའ་ངལ་དངོས་སུ་འཕྲད་པའི་སྐབས་ལ་གཞི་ནས་བཀའ་སྒྲུབ་བློ་གཤའ་མ་ཅིག་ཡོད་མེད་དེ་ཨ་ནི་གཞི་ནས་ཧ་གོ། མ་གཏོགས་ད་ནམ་རྒྱུན་ད་ཅིག་ངས་བཀའ་སྒྲུབ་ཀྱི་ཡིན། བཀའ་གནང་ཚད་སྒྲུབ་ཐུབ་ས་རེད་བསམ་བསམ་རུང་ཅིག་ད་ཕལ་ཆེར་མང་ཆེ་དེ་འདྲ་ཡོད་རེད་པ། དེ་འདྲ་ཡིན་དུས་ང་ཚོས་དབང་ཞུ་དུས་ཙ་ནས་ང་ཚོས་ད་དབང་གནང་མཁན་ཡོད་ན་ཞུ་རྐྱང་བྱས་རེད་པ། ད་ཡིན་ན་དབང་གི་གཞུག་གུ་དེ་ལ་ཞེད་སྣང་ཚ་པོ་ཅིག་ཡོད་རེད་པ། ད་དཔེ་ག་རེ་གནང་ན་དཔེ་ག་རེ་གསུངས་ན་ཉན་གྱི་ཡིན་ཟེར་ཡག་ཅིག་རེད་པ། ག་རེ་སྒྲུབ་དགོས་བྱུང་ན་ཡང་དེ་ལ་ཕྱག་རོགས་ཞུ་གི་ཡིན་ཟེར་ཅིག་སྐད་ཆ་ཅིག་ཡོད་རེད་པ། དེ་ལ་ང་ཚོས་བསམ་བློ་གཏོང་གི་ཡོད་མ་རེད། བསམ་བློ་ཡག་པོ་བཏང་པ་ཡིན་ན་ཁོ་ལས་སླ་པོ་ཅིག་ཡོད་མ་རེད་པ། དཔེ་ཆ་བཞག་པ་ཡིན་ན་རྗེ་བཙུན་མར་པས་ཀྱིས། རྗེ་མར་པས་ཀྱིས་མི་ལ་རས་པ་ལ་ཡ། ཨ་ནི་དང་པོ་མི་ལ་རས་པ་མཇལ་བར་འགྲོ་དུས་ཙང་ཨ་ནི་ཁོང་ཁང་པ་མང་པོ་ཞེ་པོ་ཅིག་བརྩིགས་བཅུག་པ་རེད་པ། ད་ཞི་རྒྱས་དབང་དྲག་གི་ཁང་པ། ད་ཞི་རྒྱས་དབང་དྲག་གི་རྣམ་པ་བྱས་བྱས་ཡིན་ན་འདྲ། ད་ག་ད་ཁང་པ་མང་པོ་ཞེ་པོ་ཅིག་བརྩིགས་བཅུག་འདུག་པ། དང་པོ་ཡར་བརྩིགས་བཅུག་ཡང་དེ་ནས་མར་བཤིག་བཅུག་ས་ས་མལ་ལ་སྐྱོལ་ཤོག་རྡོ་རྡོ་མལ་ལ་སྐྱོལ་ཤོག་གསུངས་བྱས། ད་ག་ནང་བཞིན་གྱི་ད་སྲས་མཁར་དགུ་ཐོག་བཞེངས་དེ་འདྲ་བྱས་པའི་སྐབས་ལ་ཡ། ཨ་ནི་སེམས་ཅན་དུད་འགྲོ་སེམས་ཅན་དེ་ཚོའི་སྒལ་པ་ལ་ཡ་རྨ་ཐོན་པ་ནང་བཞིན། རྗེ་བཙུན་མི་ལ་རས་པའི་གི་རྒྱབ་དེ་སྒལ་པའི་རྒྱབ་ལ་ཕར་རྨ་ཡིས་ཁེངས་ནས། རྨ་ཡིས་ཁེངས་ནས་དཔེ་ཅིག་ཞེད་སྣང་ཚ་པོ་ཞེ་པོ་ཆགས་འདུག་པ། ཡིན་ནའི་ད་དུང་མཚམས་འཇོག་གནང་ཡོད་མ་རེད་པ། མཚམས་འཇོག་མ་གནང་བ་ཅིག་སྒལ་ཚིགས་བྱས་བྱས། ཨ་ནི་རྡོ་དེ་ཚོ་རྒྱབ་ལ་ཁུར་མ་མདུན་ལ་ཁུར། མདུན་ལ་ཁུར་ཅིག་མུ་མཐུད་ལས་ཀ་ལས་ཤོག་གསུངས་པ་རེད་པ། དེ་འདྲ་ཡིན་དུས་སྤྱིར་བཏང་གི་མི་ཞིག་ཡིན་ན་དཔེ་ཧ་ལས་དགོས་ཡག་གི་དེ་འདྲས་ཀྱི་དཔེ་སྡུག་སྦྱོང་ཟེར་ན་འདྲ་དང་སྡུག་པོ་ཞེ་པོ་ཅིག་བཏང་ཡོད་རེད། ད་ད་ལྟ་ང་རང་ཚོས་བསམ་བློ་བཏང་ན་ད་ལྟ་ང་རང་ཚོ་འདུག་རྗེ་བཙུན་མི་ལ་རས་པའི་རྣམ་ཐར་མཇལ་ཡོང་དུས་ད་ང་ཚོ་ཚང་མ་ལ་རྗེ་བཙུན་མི་ལ་རས་པ་བྱོན་པའི་རྗེས་ཀྱི་ལོ་བརྒྱ་ཕྲག་མང་པོའི་རྗེས་སུ་བྱུང་བསྡད་པ་ཆགས་བསྡད་ཡོད་རེད་པ། རྗེ་བཙུན་མི་ལ་རས་པ་མར་པའི་བཀའ་དྲིན་དང་། ཨ་ནི་ད་ནི་རྗེ་བཙུན་ཁོ་རང་གི་སྙིང་རུས་ལ་བརྟེན་བྱས་ནས་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་གྱུར་ཟིན་པ་དེ་ང་ཚོ་ཚང་མས་ཧ་གོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མི་ལའི་གི་རྣམ་ཐར་དེ་ཚོ་དཀའ་བ་སྤྱད་པའི་རྣམ་ཐར་དེ་ཚོ་ལྟ་ཡོང་དུས་ལོས་ཡིན་བསམ་བསམ་རེད། ཡིན་དང་ཡིན་བསམ་བསམ་རེད་ཅིག་མ་གཏོགས་ཞེ་དྲག་ཞེ་དྲག་ཅིག་མི་འདུག་ག་ཡིན་ན་ཡང་སྐབས་དེ་དུས་མར་པས་ད་ལྷོ་བྲག་ལ་ཡང་མར་པས་མི་ལ་ལ་སྡུག་པོ་བཏང་བའི་སྐབས་ལ། སྐབས་དེ་དུས་ཨ་ནི་ད་ལྟ་གནས་ཚུལ་འདི་ཆ་ཚང་ཡོང་ཡག་རེད། དེ་དུས་ཙང་ནི་མི་ལ་རས་པ་གྲུབ་པ་ཐོབ་རྒྱུ་རེད་པ། མི་ལ་རས་པ་སྐད་གྲགས་ཆོད་རྒྱུ་རེད་པ། སྐབས་དེ་དུས་ཙང་ནི་མི་ཚོས་ག་རེ་མཐོང་གི་ཡོད་རེད་ཟེར་ན། མར་པས་སྡུག་པོ་བཏང་གི་ཡོད་པ་དེ་མ་གཏོགས་མཐོང་གི་ཡོད་མ་རེད། མི་ལ་རས་པ་གྲུབ་ཐོབ་ཆགས་འགྲོ་གི་ཡོད་པ། མ་འོངས་པ་ལ་སྐད་གྲགས་ཆེན་པོ་ཆགས་འགྲོ་གི་ཡོད་པ་དེ་ཁོ་ཚོས་མཐོང་གི་ཡོད་པ་དེ་མཐོང་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ཁོ་ཚོས་ག་རེ་མཐོང་གི་ཡོད་རེད་ཟེར་ན། ད་མི་ལ་རས་པས་མར་པས་མི་ལ་རས་པར་སྡུག་པོ་ཞེ་པོ་ཞིག་བཏང་གི་འདུག་མར་པ་རྦད་དེ་སྨྱོ་བསྡད་ཤག་ཨ་ནི་བན་དེ་ཆུང་ཆུང་དེ་ལ་རེད་པ། བན་དེ་ཆུང་ཆུང་ལས་ཀ་ལ་རན་པོ་རེད་འདུག་ལས་ཀ་འཇོན་པོ་རེད་འདུག་ད་དེ་བས་གསོད་མ་ཐུབ་པ་བསྡད་འདུག་ཁོ་ཚོས་ག་འདྲས་བྱས་ནས་བསད་དགོས་ཡིན་ན་བསམ། བསད་མ་ཐུབ་པ་བྱས་ནས་བསྡད་འདུག་བྱས་བྱས་ད་གང་ལྟར་ལྷོ་བྲག་གི་ལུང་པའི་ནང་ལ་སྐད་གྲགས་བཞག་འདུག་བ། མར་པས་མར་པ་སྨྱོ་འདུག་ད། ཨ་ནི་བན་དེ་ཆུང་ཆུང་དེ་ལས་ཀ་རིང་པོ་འགྲོ་རྒྱུ་ལས་ཀ་འཇོན་པོ་རུ་ཞིག་འདུག་དེ་གསོད་མ་ཐུབ་པ་བྱས་ནས་སྡུག་པོ་བཏང་མ་ཐུབ་པ་བྱས་ནས་བསྡད་འདུག་ཟེར་ཅིག་ད་སྐད་གྲགས་རུ་བཞག་འདུག་བ། ག་རེ་ཁོ་ཚོ་ལ་ཁག་ཡོད་མ་རེད། ག་རེ་ཟེར་ཁོ་ཚོ་དེ་ལ་བརྟེན་ནས་མ་འོངས་པ་ལ་ཨ་ནི་མི་ལ་རས་པ་དེ་གྲུབ་ཐོབ་ཆེན་པོ་ཆགས་ཡ་ཡིན་པ་དང་ཨ་ནི་བོད་ཀྱི་རྣལ་འབྱོར་གྱི་གཙུག་རྒྱན་ཆགས་ཡ་ཡིན་པ་དེ་ཚོ་ཁོ་ཚོ་མཐོང་གི་ཡོད་མ་རེད། ད་ནང་བཞིན་གྱི་ཨ་ནི་ཏེ་ལོ་པ་ཆེན་པོའི་གི་ནཱ་རོ་པ་ལ་དཀའ་ཆེན་12་དང་དཀའ་ཕྲན་12་ལ་སོགས་པ་སྤྱད་བཅུག་པ་རེད་བ། ད་དེ་ནི་དེ་ཚོ་ནི་དེ་བས་ཀྱང་གི་བས་བློ་ལ་ཤོང་ཡ་མེད་མཁན་དེ་འདྲ་རེད་བ། ཕལ་ཆེར་མར་པས་མི་ལ་རས་པ་ལ་སྡུག་པོ་བཏང་བ་དེ་ལས་བས་སྡུག་དེ་འདྲའི་ཁྱད་མཚར་པོ་དེ་འདྲ་ཡོད་རེད། ད་དེ་ན་དཔེར་ན་ཐོག་ཁའི་སྒང་ནས་མར་མཆོངས་ཟེར་ཡ་རེད་བ། ད་ནང་བཞིན་གྱི་རང་གི་རྡོ་རྗེ་ལ་བས་རྡོ་ཡིས་བརྡུངས་ཟེར་ཡ་རེད། རྡོ་རྗེ་རྡོ་ཡིས་བརྡུངས་ཟེར་ཡ་རེད་ཡོད་རེད་བ། དཔེ་དེ་གང་སོང་རེད། ད་དཔེ་དེ་བློ་ལ་རྩ་ནས་ཤོང་ཡ་མེད་པའི་འདི་འདྲ་མང་པོ་ཞིག་ཡོད་རེད་དེ་ན། དེ་འདྲ་ཡིན་དུས་ས་ནས་ད་ང་ཚོས་འདུག་བསམ་བློ་བཏང་ཡོང་དུས་ས་ནས་འོ་ད་བླ་མས་མར་བཀའ་ཆོས་གནང་བ་དེ་ཚོ་ཨ་ནི་སོ་སོས་གང་ཐུབ་ཐུབ་ཉམས་ལེན་བྱས་ན་འགྲིག་ས་རེད། ཡིན་ན་ཡང་བླ་མའི་གི་བའི་གསུང་ཚད་ཐམས་ཅད་ལག་ལེན་བཀལ་ཡ་དེ་ད་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ས་ནས་བླ་མའི་བཀའ་གཉིས་པོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བླ་མའི་གི་གསུངས་པའི་གི་བཀའ་ཆོས་དེ་དང་བླ་མའི་གི་གསུང་ཚད་དེ་གཉིས། བླ་མའི་མར་ཞལ་ནས་གསུང་ཚད་ཐམས་ཅད་དེ་བཀའ་རེད་ཟེར་དེ་གཉིས་པོ་དེ་དབྱེ་བ་ཕྱེ་ནས་བས་ཁ་ཁ་སོ་སོ་བསམ་བློ་བཏང་དགོས་ཟེར་མ་དེ་གཉིས་གཉིས་མཉམ་དུ་ཚུར་གར་བཅོས་ཏེ་བསྲེས་ནས་བཤད་ཡོང་ན་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་རེད་པ། གང་ཡིན་ཟེར་ན་བླ་མའི་གི་ཞལ་ནས་མར་གསུང་ཚད་ཐམས་ཅད་གསུངས་པ་རེད་པ། བཀའ་གནང་ཚད་ཐམས་ཅད་དེ་སྒྲུབ་དགོས་བྱུང་ན་སྒྲུབ་ཐུབ་ས་མ་རེད་བསམ་བསམ་རོགས་ཅིག་ཡོང་སྲིད་འདུག་ག། ཡིན་ན་ཡང་ད་དེ་ལ་ང་ཚོ་བསམ་བློ་གཏོང་དགོས་ཡ་ཅིག་ཡོད་རེད། བསམ་བློ་གཏོང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། སྔར་སྒྲུབ་བརྒྱུད་ཀྱི་བླ་མ་མང་པོ་དང་། རེད་པ། སྒྲུབ་བརྒྱུད་ཀྱི་བླ་མ་མང་པོ་དང་ལྷག་པར་དུ་བླ་མ་ཐབས་ལ་མཁས་པ་མང་པོ་ཅིག་གིས་སློབ་མ་ལམ་ལ་འཁྲིད་པའི་སྐབས་ལ་ཡང་ལམ་སང་དེ་གསུང་བཀའ་ཆོས་གནང་གི་མི་འདུག་ག། ལམ་སང་གསུང་ཆོས་གནང་གི་མི་འདུག་ལམ་སང་གནས་ལུགས་རྒྱུ་མཚན་གསུང་རོགས་བྱེད་ཀྱི་མི་འདུག་ག། ཆོས་ཁོ་རང་རྩ་ནས་གནང་རོགས་མ་བྱས་རེད་པ། དེ་ལས་ལྡོག་སྟེ་ཨ་ནི་ཅིག་ཆོས་དང་འབྲེལ་བ་ཞེ་དྲག་མེད་བསྡད་པའི་གི་ལས་ཀ་ཙག་གི་ཙིག་གི་དེ་འདྲ་བྱས་བཅུག་ཡ་རེད་པ། དཔེར་ན་མར་པས་ཀྱིས་མི་ལ་རས་པ་ལ་ཡ་ཁང་པ་བརྩིགས་བཅུག་པ་ནང་བཞིན་ད་ཁང་པ་བརྩིགས་ཡ་དེ་ཆོས་དང་ཐད་ཀར་འབྲེལ་བ་ཟེར་མཁན་ཡོད་མ་རེད་པ། ད་ལས་ཀ་ཙག་གི་ཙིག་གི་དེ་ཕར་བལྟས་པ་ཡིན་ན་ཅིག་ཆོ་མེད་པ། ཆོ་མེད་པའི་སྒང་ད་དུང་དཔེ་མི་སྡུག་པོ་བཏང་ཡག་གི་ལས་ཀ་དེ་འདྲ་བྱེད་བཅུག་པ་རེད། ད་ནི་མཚམས་མཚམས་ཆོས་དང་འགལ་བ་ལྟ་བུ་དེ་འདྲའི་གི་བའི་ལས་ཀ་ཡང་བྱེད་བཅུག་པ་རེད། དཔེར་ན་ཆ་བཞག་པ་ཡིན་ན། རྗེ་སྒམ་པོ་པ་ཐོག་མར་རྗེ་བཙུན་མི་ལ་རས་པ་མཇལ་ཁ་བཅར་དུས་ས་ནས། སྐབས་དེ་དུས་ས་ནས། རྗེ་བཙུན་མི་ལ་རས་པའི་གི་སྐུ་མདུན་དེ་ལ་ཡང་ཆང་ཐོད་པ་གང་བཞག་ཡོད་རེད། ཁོང་མི་ལ་རས་པའི་གསོལ་ཁྲོ་ཆང་ཐོད་པ་གང་། ཆང་ཐོད་པ་གང་བཞག་ཡོད་རེད། ད་ཆང་ཐོད་པ་གང་ཡོད་པ་དེ་ཨ་ནི། རྗེ་བཙུན་གྱིས་འདུག་ཚུར་བཞེས་བྱས་ཨ་ནི་སྒམ་པོ་པ་ལ་ཡར་གནང་ནས་འདི་ཁྱོད་རང་གིས་འཐུང་གསུངས་འདུག་བ། ད་རྗེ་སྒམ་པོ་པ་ཁོང་དགེ་སློང་རེད། བཀའ་གདམས་པའི་དགེ་བའི་དགེ་སློང་ཞིག་རེད། རེད་པ། བཀའ་གདམས་ལ་རབ་ཏུ་བྱུང་བའི་ད་བཀའ་གདམས་ལ་རབ་ཏུ་བྱུང་བ་ཟེར་ན་འགྲིག་གི་རེད་ད། བཀའ་གདམས་ལ་དགེ་སློང་ཞིག་བྱས་ཨ་ནི་བཀའ་གདམས་ལ་ཡ་བའི་སློབ་གཉེར་གནང་བསྡད་མཁན་གྱི་དེ་འདྲའི་གི་དགེ་སློང་ཞིག་རེད། བཀའ་གདམས་པ་དེ་སྐབས་དེ་དུས་ས་ནས་ཁོང་འདུལ་བ་ལ་ཡང་དང་ཞེན་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་རེད་པ། དེ་འདྲ་ཡིན་དུས་ས་ན་ཁོང་ད་དགེ་སློང་རྣམ་དག་ཆགས་བསྡད་ཡོད་པ་དེ་ནང་ནས་ཁོ་རང་འདུལ་བ་ལ་དང་ཞེན་བྱས་བསྡད་མཁན་དེ་འདྲའི་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་འཚར་ལོངས་བྱུང་བསྡད་ཀྱི་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡང་སྐབས་དེ་དུས་ས་ནས་རྗེ་བཙུན་དང་རྗེ་སྒམ་པོ་པ་གཅིག་པོ་ཡིན་ན་ད་དྲག་གི་རེད་པ། ཡིན་ན་ཡང་དེ་དུས་རྗེ་བཙུན་མི་ལ་རས་པའི་གི་སློབ་མ་མང་པོ་དེ་ཁྲིད་ལ་ཡོད་རེད། དེ་འདྲ་ཡོད་དུས་ས་ད་ཆང་ཕོར་པ་དེ་འདྲའི་ཀ་པཱ་ལ་གང་གནང་ཡོང་དུས་ས་ཨ་ནི་དེ་རྗེ་སྒམ་པོ་པའི་ལམ་སང་དེ་ཆང་དེ་ཆོས་བཤད་མ་འདུག་མི་འདུག་བ། ད་དེ་གཡས་ལྟ་གཡོན་ལྟ་བྱས་ནས་རེད་བ། ད་དེ་ཡོང་གི་རེད་བ། ད་ཆང་འཐུང་ཆུ་ལ་ཡིན་ན་ཨ་ནི་གཡས་ལྟ་གཡོན་ལྟ་བྱས་ནས་ལམ་སང་བཞེས་མ་ཐུབ་བྱས་ཏོག་ཙམ་ལུས་འདུག་བ། ཏོག་ཙམ་ལུས་དུས་ས་ཨ་ནི་དེ་དུས་ས་རྗེ་བཙུན་མི་ལ་རས་པས་ག་རེ་གསུངས་སོང་ན། བུ་རྣམ་རྟོག་མ་མང་བ་འདི་འཐུང་ཞིག་རྣམ་རྟོག་མང་པོ་བྱེད་ཡ་ཡོད་མ་རེད། ད་འདི་འཐུང་། ཆང་འདི་འཐུང་གསུངས་རེད་པ། དེ་གསུངས་ཡོང་དུས་ས་ནས་རྗེ་སྒམ་པོ་པས་རྣམ་རྟོག་ད་དེ་རྣམ་རྟོག་དོགས་པ་ཡོད་པ་དེ་ཚང་མ་ལོག་པས་གཞི་ནས་ད་བླ་མའི་བཀའ་རེད་བསམ་ན་པས་ཆང་ག་རེ་ཀ་པཱ་ལ་གང་དང་པས་དེ་ལྷག་མ་གཅིག་ཀྱང་མ་ལུས་པ། གསོལ་བཞག་རེད་པ། འཐུང་བཞག་རེད་པ། དེ་འཐུང་པ་དེ་ལ་བརྟེན་ནས་ ཨ་ནི་རྗེ་བཙུན་མི་ལ་རས་པའི་ཐུགས་ལ་ག་རེ་དགོངས་པ་རེད་ཟེར་ན། འོ་ད་འདི་བུ་འདི་གི་བརྒྱུད་པ་ཟིན་པ་ཅིག་ཡོང་ས་རེད། གདམས་ངག་མ་ལུས་པའི་སྣོད་དུ་རུང་བ་ཅིག་ཡོང་ས་རེད། དེ་ཆང་ཏོག་ཙམ་ཅིག་མ་ལྷག་པ་གསོལ་བཞག་པ། འོ་ད་དེ་གི་རྟེན་འབྲེལ་གྱིས་འདི་བརྒྱུད་པ་འཛིན་ཐུབ་མཁན་ཅིག་དང་གདམས་ངག་མ་ལུས་པའི་གི་སྣོད་དུ་རུང་བ་ཅིག་ཆགས་ས་རེད་དགོངས་འདུག་གཞན་མ་ད་དེ་དུས་ས་ནས་ཁོང་གིས་ཏོག་ཙམ་ཅིག་ད་འདི་ད་ང་ད་དགེ་སློང་ཡིན། ད་འདི་ད་ཅིག་མཐོང་ཆོག་ས་མ་ད་དགོངས་པ་མ་ཚོམས་ཕར་མི་ལ་རས་པ་ལ་ཕར་ཕུལ་བཞག་ན། ཨ་ད་དེ་བརྒྱུད་པ་འཛིན་ཐུབ་མཁན་ཅིག་གདམས་ངག་མ་ལུས་པའི་སྣོད་དུ་རུང་བ་ཅིག་ཕལ་ཆེར་ཆགས་ཀྱི་ཡོད་ས་མ་རེད། ད་དེ་ཁོ་དེ་དུས་ས་ནས་ཁོ་ཕྱོགས་གཅིག་ནས་རྟེན་འབྲེལ་འགྲིག་ཡ་རེད། ཕྱོགས་གཅིག་ནས་ག་རེ་ཟེར་ན་ཁོ་ཚོད་ལྟ་བྱེད་ཡ་རེད་འདུག་བ། རྗེ་བཙུན་མི་ལ་རས་པ་དེ་བླ་ག་རེ་ཟེར་དེ་སྒམ་པོ་པ་ལ་ཚོད་ལྟ་བྱེད་ཡ་རེད་འདུག་བ། བྱས་ཙང་དེ་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་དགེ་སློང་གཅིག་ལ་ཆང་སྤྲད་ནས་འཐུང་ཤོག་ལབ་ན་ད་དེ་ཆོས་དང་མི་མཐུན་པའི་གི་བཀའ་འདྲ་པོ་ཅིག་རེད་བ། དེ་འདྲ་ཡིན་དུས་ཙང་ད་བླ་མ་དེ་ཚོས་ཀྱིས་ད་ང་ཚོའི་ངོས་ནས་བཤད་པ་ཡིན་ན་ཅིག་ཆོས་ཟེར་མཁན་ཅིག་དང་ཡང་འཇིག་རྟེན་ཟེར་མཁན་ཅིག་ཁག་ཁག་འདྲ་ཞིག་འདུག་བ། ཆོས་ཟེར་མཁན་ཆོས་སྒྲུབ་ཡ་ཟེར་ཡ་ཅིག་དང་ཡང་མི་ཚེ་ཟེར་ཡ་ཅིག་ཁག་ཁག་འདྲ་ཅིག་ཁག་ཁག་སོ་སོ་འདྲ་ཞིག་འདུག་བ། ཡིན་ན་ཡང་རྗེ་བཙུན་མི་ལ་ལ་སོགས་པ་ད་དེ་འདྲའི་གི་བླ་མ་མཚན་ལྡན་དེ་ཚོའི་གི་སྣང་ངོ་ལ་ཡང་ཆོས་ལས་ལོགས་སུ་འཇིག་རྟེན་ཟེར་ཡ་ཅིག་ཡོད་མ་རེད། ཆོས་ལས་ལོགས་སུ་མི་ཚེ་ཟེར་ཡ་ཡོད་མ་རེད། མི་ཚེ་ལས་ལོགས་སུ་ཆོས་ཟེར་ཡ་ཡོད་མ་རེད། ཆོས་དང་གང་ཟག་རོ་གཅིག་ཆགས་ཚར། ཆོས་དང་གང་ཟག་རོ་གཅིག་ཆགས། ཐུགས་བསྐྱེད་དང་མཛད་པ་ཐམས་ཅད་དམ་པའི་ཆོས་དང་རོ་གཅིག་ཏུ་གྱུར་པ་ཡིན་དུས་ཙང་ནས་ཁོང་རྣམ་པ་ཚོ་ག་རེ་མཛད་པ་ཡིན་ན་ཆོས་དང་མ་འབྲེལ་བ། ག་རེ་གནང་པ་ཡིན་ན་ཆོས་དང་མཐུན་པ་ཅིག་མ་གཏོགས་ཡོང་གི་ཡོད་མ་རེད། གང་ཡིན་ཟེར་ན་ཁོང་གི་ཐུགས་ལ་ཡང་ཆོས་དང་འཇིག་རྟེན་ཟེར་ཁག་ཁག་ཡོད་མ་རེད། ཆོས་དང་འཇིག་རྟེན་ཁག་ཁག་ཡོད་པ་དེ་ང་ཚོ་ལ་ཡོད་རེད་པ། ཆོས་ཟེར་ཡ་ཅིག་འཇིག་རྟེན་ཟེར་ཡ་ཅིག་ཁག་ཁག་ཅིག་ཡོད་རེད་པ། ཆོས་དང་གང་ཡིན་ཟེར་ན་ང་ཚོ་ཆོས་དང་གང་ཟག་ལོགས་ཀ་རེད་པ། སོ་སོའི་གི་སེམས་རྒྱུད་ཆོས་དང་འདྲེས་ཐུབ་ཡོད། སེམས་རྒྱུད་ཆོས་དང་འདྲེས་ནས་ཆོས་དང་རོ་གཅིག་ཏུ་འགྱུར་བའི་གནས་སྐབས་ལ་ཡང་ཨ་ནི་ཁོ་རང་སོ་སོའི་གི་སྲོག་འཚོ་བ་དེ་ཡང་ཨ་ནི་ག་རེ་རེད། ཆོས་ཀྱི་ནང་ལ་འཚོ་བསྡད་པ་ཅིག་འཚོ་བ་སྐྱེལ་ཡ་ཁོ་རང་ཆོས་ཀྱི་ནང་ལ་འཚོ་བསྡད་པ་ཅིག་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཐ་ན་ཅིག་བླ་མ་དེ་གི་གཏུག་རྩི་ཅིག་བཏང་པ་ཡིན་ནའི་ཨ་ནི་ཕལ་ཆེར་ཆོས་རེད་ཟེར་ལབ་ན་འགྲིག་གི་ཡོད་རེད་ད། རྒྱུ་མཚན་ག་རེ་ཟེར་ན་ད་ཡང་དེ་ག་དེ་བཤད་ཤེས་མ་རེད་ད། དེ་ལ་ཡང་སྒྲུང་འདྲ་ཆུང་ཆུང་བཤད་ཡ་ཡོད་རེད། ག་རེ་ཟེར་ན། ད་ལྟ་དཔལ་ལྡན་དུས་གསུམ་མཁྱེན་པ། མཚུར་ཕུའི་གི་འོག་དེ་ལ་ཡང་། མཚུར་ཕུ་ཟེར་ཡ་དེ་མཚུར་གྱི་ཕུ་ཟེར་ལབ་དགོས་རེད་བ། མཚུར་གྱི་ལུང་པའི་ཕུ་དེ་ཨ་ནི་མཚུར་ཕུ་དགོན་པ་ཆགས་ས་དེ་རེད་བ། ད་དེའི་ལུང་པའི་ཕུ་དེ་ནི་མར་ལུང་པའི་མདའ་ལ་མར་སླེབས་ཡོང་དུས་ཙང་ནས་ཨ་ནི་སྣ་དཀར་ཟེར་ཡ་ཅིག་གྲོང་ཚོ་ཅིག་ཡོད་རེད། དེ་གྲོང་ཚོ་དེའི་མདུན་དེ་ལ་ཡང་ཨ་ནི་ཟག་མེད་ཤེས་བྱ་ཀུན་མཁྱེན་ཟེར་ཡ་ཅིག་སྒྲུབ་ཕུག་ཅིག་ང་རང་ཚོ་ནམ་རྒྱུན་ཟག་མེད་ཤེས་བྱ་ཀུན་མཁྱེན་ཕོ་བྲང་ནས་དཔལ་ལྡན་དུས་གསུམ་མཁྱེན་ལ་གསོལ་བ་འདེབས་ཟེར་ཡ་ཡོད་པ། བྱས་ཙང་ཟག་མེད་ཀུན་མཁྱེན་ཤེས་བྱ་ཀུན་མཁྱེན་ཟེར་ཡ་གི་དེ་སྒྲུབ་ཕུག་ཅིག་ཡོད་རེད། དེ་ལ་ཡང་ཨ་ནི་སྔར་དཔལ་ལྡན་དུས་གསུམ་མཁྱེན་པ་དེ་ལ་ཡང་བཞུགས་པ་རེད། དེ་བཞུགས་བསྡད་པའི་སྐབས་ལ་ཡང་ཨ་ནི་ཆབ་གསང་གནང་། ཆབ་གསང་གནང་བའི་སྐབས་ལ་ཡང་ཨ་ནི་ཆབ་གསང་ནང་ལ་རིང་བསྲེལ་བབས། རིང་བསྲེལ་འཁྲུངས་ནས་རེད་བ། ཆབ་གསང་རྒྱས་པ་ཡིན་དང་བསྡུས་པ་ངས་ཧ་གོ་མ་སོང་ད། གང་ལྟར་ཡང་ཆབ་གསང་ནང་ལོགས་ལ་ཡང་རིང་བསྲེལ་འཁྲུངས་བྱས་ནས་ཨ་ནི་དུས་མཁྱེན་གཏུག་པའི་རིང་བསྲེལ་ཟེར་ཡ་དེ་འདྲ་བྱུང་བ་རེད་གསུང་གི་འདུག་བ། བྱས་ཙང་བླ་མ་ཁོ་རང་ཚོས་ཆབ་གསང་གནང་བ་ཡིན་ན་ཡང་ཁོ་དོན་དང་ལྡན་པ་རེད་བ། འདི་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་བླ་མ་དེ་ཚོའི་གྲས་ལ་ཅིག་ཆོས་དང་འཇིག་རྟེན་ཟེར་ཁག་ཁག་སོ་སོ་མེད་པ་བྱས། ཆོས་དང་འཇིག་རྟེན་ཁག་ཁག་སོ་སོ་གནང་བསྡད་ཡ་དེ་ང་ཚོ་རེད་བ། ཁོང་རྣམ་པ་ཚོས་དེ་ཆོས་དང་འཇིག་རྟེན་ཁག་ཁག་སོ་སོ་མེད་པ་དང་གང་ལྟར་བས་སྣང་སྲིད་དག་པ་རབ་འབྱམས་ཟེར་ན་འགྲིག་གི་འདུག་གང་ལྟར་ག་རེ་ཡིན་མེད་པའི་ཆོས་ཀྱི་ནང་ལ་འཚོ་བསྡད་པའི་ཆ་དེ་ཡོད་རེད་པ། དེ་ལ་ཡང་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེའི་ཁྲི་གདུང་རྒྱལ་མཚན་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། སེམས་ཅན་གྱི་དོན་མིན་པ་བསམ་རྒྱུ་མེད་པའི་བླ་མ་ཞིག་ཡིན་ཕྱིན་ཆད། དེའི་མཛད་ཚད་སེམས་ཅན་གྱི་དོན་མིན་པ་ཡོང་མི་སྲིད་པས། དེའི་བླང་དོར་ལ་སློབ་པའི་གསུང་ཐམས་ཅད་པ་ཆོས་མ་གཏོགས་ཚིག་གཅིག་ཀྱང་མི་འབྱུང་བས། དེ་ལ་དེ་ལྟར་དུ་ཡིད་ཆེས་པའི་ངེས་ཤེས་སྐྱེ་བས་དེའི་ཅི་གསུང་ཚད་དམ་པའི་ཆོས་སུ་འགྱུར་བས་དེ་ཅི་ལྟར་སོང་ཡང་དོན་མེད་ཀྱི་ཁ་ཆད་དུ་གོ་བ་མི་སྲིད། བྱས་བྱས་གང་ལྟར། སེམས་ཅན་གྱི་དོན་མ་གཏོགས་བསམ་རྒྱུ་དྲན་རྒྱུ་གཞན་དག་མེད་བསྡད་མཁན་གྱི་བླ་མ་ཅིག་ཡིན་ན། དེའི་གི་མཛད་པ། ལུས་ངག་ཡིད་གསུམ་གྱི་མཛད་པ་ག་འདྲས་ཤིག་གནང་པ་ཡིན་ན་ཡང་ དེ་སེམས་ཅན་གྱི་དོན་དུ་མ་འགྱུར་བ་ཡོང་སྲིད་མ་རེད། ད་ནང་བཞིན་གྱི་ཁོང་གི་གསུང་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། བཀའ་ག་འདྲ་ཞིག་གནང་པ་ཡིན་ན་ཡང་དེ་ཨ་ནི་དགེ་སྡིག་བླང་དོར་སྟོན་པའི་གི་ཆོས། དམ་པའི་དགེ་སྡིག་བླང་དོར་སྟོན་པའི་ཆོས་མ་གཏོགས་པའི་གི་ཨ་ནི་དོན་མེད་པའི་ཚིག་གཅིག་ཀྱང་ཡོང་གི་མ་རེད། དེ་འདྲ་ཡིན་དུས་ང་ཚོའི་གི་ཁོང་གི་གསུང་ལ་ཨ་ནི་དགེ་སྡིག་བླང་དོར་སྟོན་པའི་ཁོང་གི་གསུང་ཚད་ཐམས་ཅད་དེ་དགེ་སྡིག་བླང་དོར་སྟོན་པའི་གདམས་ངག་ཡིན་བསམ་པའི་གི་དེ་འདྲའི་གི་ངེས་ཤེས་སྐྱེ་བའི་སྒོ་ནས། ཨ་ནི་ཁོང་གི་ཆོས་གསུང་ཚད་དེ། དེ་ག་རེ་ཞུ་རེད། དོན་མེད་པ་མ་བཏང་བ་བྱས་ནས་རེད་བ། དཔེར་ན་ད་འདི་ད་དེ་ག་ཁོང་གི་ག་རེ་སྐུ་རྩེད་རེད་བསམ་བསམ་རོགས། ད་འདི་ད་དེ་ག་གསུངས་བཞག་པ་རེད་བསམ་བསམ་རོགས། འདི་ད་དེ་ག་ཅིག་ག་རེ་ཞུ་རེད། ཐུགས་ལ་གང་དྲན་མ་ང་ཚོ་ལ་ཡང་བཀའ་གནང་བ་རེད་བསམ་བསམ་རོགས། དེ་འདྲས་མ་ཡིན་པ་བྱས་ཅིག་གང་ལྟར་དཔེ་དོན་དང་ལྡན་པ་ཅིག་དང་དགོས་པ་ཡོད་རྒྱུ་མཚན་ཡོད་པ་ཅིག་མ་གཏོགས་ཅིག་གིས་དགོས་པ་རྒྱུ་མཚན་མེད་པ་གསུང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་བླ་མ་དེ་ལྟ་བུ་ད་གང་ལྟར་ཅིག་ཐུགས་ལ་གཞན་དོན་མ་གཏོགས་མི་དགོངས་པའི་བླ་མ་བླ་མ་ཟེར་ན་འགྲིག་གི་འདུག་ཡང་ན་སེམས་ཅན་ཐམས་ཅད་སེམས་ཅན་ལ་ག་རེ་ཞུ་བ་ཞིག་སེམས་ཅན་ཐམས་ཅད་ལ་བུ་གཅིག་པའི་མ་ལྟར་དགོངས་པའི་གི་བླ་མ་ཟེར་ན་འདྲ་འདུག་གང་ལྟར་བླ་མ་མཚན་ལྡན་དེ་ཚོའི་གི་ཞལ་ནས་ག་འདྲ་ཅིག་གསུངས་པ་ཡིན་ན་ཡང་དོན་ཡོད་པ་ཅིག་དང་དགོས་པ་ཡོད་པ་ཅིག་འབྲས་བུ་ཡོད་པ་ཅིག་རྒྱུ་མཚན་ཡོད་པ་ཅིག་མ་གཏོགས་གསུངས་མ་རེད། ཡིན་ན་ཡང་ད་ལྟ་ང་རང་ཚོའི་གི་ཆུ་ཚད་ཀྱིས་མ་འདང་བ་བྱས། ང་རང་ཚོའི་གི་གནས་ཚད་ཅིག་ཡོད་པ་ང་རང་ཚོའི་གི་ད་གང་ལྟར་ཅིག་ཉམས་རྟོགས་ཀྱི་ཚད་རེ་འབྱོར་བ་དེ་ལ་མ་སླེབས་པ་ཡིན་དུས་ཙང་ནས། བླ་མས་ཀྱི་དེ་འདྲས་གསུང་གི་ཡོད་པ་དེ་དེ་ལྟར་ཡིན་པ་གི་གོ་བ་རྙེད་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་ཙང་ནས་ད་ང་རང་ཚོ་ལ་ད་ལྟ་ཉམས་རྟོགས་ཀྱི་ཚད་འདི་ག་ཙམ་ཞིག་མ་གཏོགས་མེད་པ་ཡིན་དུས་ཙང་ནས། བླ་མའི་གསུང་ཚད་ཐམས་ཅད་དེ་ཆོས་རེད། ག་རེ་ཞུ་རེད་ད། བླ་མའི་གི་གསུང་ཚད་ཐམས་ཅད་དེ་ཨ་ནི་ག་ཚོད་ཐུབ་ཐུབ་པའི་སྒྲུབ་ཐུབ། ག་ཚོད་ཐུབ་ཐུབ་ཉམས་སུ་ལེན་ཐུབ་ན་ཡག་ག་རེད། གང་ཡིན་ཟེར་ན་ད་ང་ཚོས་དེ་ལྟར་ཅིག་བླ་མའི་གསུང་དེ་ག་རེ་བའི་ཆོས་དང་ལྡན་པ་ཡིན་ཆོས་དང་ལྡན་ག་རེ་ཞུ་ད་ཅིག་དེ་འདྲས་ཀྱི་དབྱེ་བ་ཕྱེ་ཐུབ་ཡག་སོང་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ག་རེ་ཞུ་ཡ་ཅིག་ང་ཚོས་ཅིག་དེ་ཅིག་བླ་མའི་གི་བ་ཆོས་དངོས་སུ་གསུང་ཡག་གི་བཀའ་ཅིག་དང་ཡང་ད་ག་སེ་ནམ་རྒྱུན་ཅིག་ཅི་འགྲུལ་མི་འགྲུལ་སོང་མ་རེད། ད་ག་སེ་ནམ་རྒྱུན་སྤྱིར་བཏང་ང་རང་ཚོ་འཇིག་རྟེན་པའི་སྐད་ཆ་བཤད་པ་ནང་བཞིན་ད་ནམ་རྒྱུན་སྐད་ཆ་བཤད་ཡག་གི་བཀའ་ཅིག་དེ་འདྲ་ཞིག་ཅིག་དབྱེ་བ་མང་པོ་ཕྱེ་བསྡད་པ་ཡིན་ན་ཡག་པོ་ཡོང་མ་རེད། ད་ནང་བཞིན་བླ་མ་མཚན་ལྡན་དེ་ཚོ་ལ་དེ་འདྲའི་དབྱེ་བ་ཕྱེ་ཡག་སྐོར་ཡོད་མ་རེད། གསུང་ཚད་ཐམས་ཅད་ལ་ཆོས་ཆགས་ཡོད། མ་གཏོགས་གཅིག་གིས་ང་ཚོ་ཚང་ཁ་ཤས་ཀྱི་བསམ་བློའི་ནང་ལོགས་བླ་མ་ཟེར་ཡག་དེ་ད་ཁྲི་གཅིག་སྒང་ལ་ཡར་བཞུགས་དབུ་ཞྭ་ཅིག་བཞེས་དེ་འདྲས་བྱས་ནས་མར་བཀའ་ཞིག་བཏང་ཡོང་པ་ཡིན་ན་ད་དེ་ཆོས་རེད་བསམ་བསམ་རུ་ཅིག་རེད་བ། ཡང་མིན་ན་ནི་ད་བླ་མ་དེ་འཛིན་གྲྭའི་ནང་ལ་ཕེབས་བྱས་ཨ་ནི་འཛིན་གྲྭ་ཚུགས་པའི་སྐབས་ལ་ཡ་ད་ག་འདྲ་ཆུ་ཚོད་9་དཔེར་ན་ད་ཆུ་ཚོད་རེ་བཟོས་ཀྱི་ཆུ་ཚོད་9་པ་ནས་ཨ་ནི་10་པ་བར་དུ་མར་གསུངས་བཞག་པ་དེ་ཆོས་རེད། དེའི་བར་དུ་ཕར་གསུངས་བཞག་རྒྱུ་དེ་ཚོ་ཆོས་མ་རེད་ལབ་ན་ད་དེ་ཁྱད་མཚར་པོ་ཆགས་འགྲོ། ཅིག་བླ་མའི་གི་ཆོས་གསུང་ཡ་ཟེར་ཡ་རེད། འཛིན་གྲྭ་ཚུགས་པའི་བཟོ་འདྲ་རེད་བ། དེང་སང་གི་འཛིན་གྲྭ་ཚུགས་པའི་བཟོ་འདྲ། དེ་འདྲའི་ཅིག་ལ་གོ་བ་བླངས་བཞག་ན་འགྲིག་གི་ཡོད་མ་རེད། ནམ་རྒྱུན་དུས་དང་གནས་སྐབས་ཐམས་ཅད་དུ་ག་རེ་བཀའ་གནང་པ་དེ་ཚོ་བླ་མ་མཚན་ལྡན་ཅིག་གི་ངོས་ནས་བཤད་པ་ཡིན་ན་རང་ལ་ཕན་པ་ཅིག་བཀའ་གནང་གི་རེད། དེ་འདྲ་ཡིན་དུས་ཙང་དེ་ཚོ་སེམས་ལ་བཞག་དེ་ཚོ་ལ་ཡང་ང་ཚོས་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ནང་བཞིན་བླ་མ་གོང་མ་རྣམ་པ་ཚོས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། བླ་མའི་གསུང་ལ་ཡིད་ཆེས་པ་དང་ལས་འབྲས་ལ་ཡིད་ཆེས་པ་གཉིས་གཅིག་པ་རེད། བླ་མའི་གསུང་ལ་ཡིད་ཆེས་པ་དེ་ལས་འབྲས་ལ་ཡིད་ཆེས་པ་རེད་གསུངས་འདུག་ད་འོ་ན་བླ་མའི་གསུང་ལ་ཡིད་ཆེས་པ་དེ་བླ་མ་ལ་ཡིད་ཆེས་པ་འདྲ་པོ་ཅིག་དང་བླ་མ་ལ་དད་པ་འདྲ་པོ་ཅིག་མ་རེད་པས་ལབ་པ་ཡིན་ན། དེ་འདྲས་མ་རེད། ག་རེ་ཟེར་ན། བླ་མའམ་དགེ་བའི་བཤེས་གཉེན་གྱིས་མར་གང་གསུངས་བཞག་པ་དེ། ལས་རྒྱུ་འབྲས་ཀྱི་སྤང་བླང་གི་རིམ་པའི་ཐོག་ནས་གསུངས་པ་ཅིག་མ་གཏོགས་པའི་གཞན་གསུང་ཡ་གང་ཡང་ཡོད་མ་རེད། ད་བླ་མ་མཚན་ལྡན་ཅིག་ཡིན་ན་ཟེར་བ་ད། བླ་མ་མཚན་ལྡན་ཅིག་ཡིན་པ་ཡིན་ན་ལས་འབྲས་སྤང་བླང་གི་རིམ་པའི་ཐོག་ནས་གང་ལྟར་ཅིག་ལས་འབྲས་ཀྱི་འགྲོ་སྟངས་དང་མཐུན་པ་ཅིག་དང་། བླང་དོར་གྱི་འགྲོ་སྟངས་དང་མཐུན་པ་ཅིག་གི་ཐོག་ནས་ གསུངས་པ་མ་གཏོགས་པའི། དེ་ལས་གཞན་དུ་གྱུར་པ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་བླ་མའི་གསུང་ལ་ཡིད་ཆེས་པ་དང་ལས་འབྲས་ལ་ཡིད་ཆེས་པ་གཉིས་གནད་འགག་གཅིག་ཏུ་བབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ལས་འབྲས་ལམ་གྱི་རྩ་བར་གསུང་ཡག་དང་བླ་མ་ལམ་གྱི་རྩ་བར་གསུང་ཡག་དེ་གནད་འགག་བབས་སྟངས་གཅིག་རེད། ག་རེ་ཟེར་ན་བླ་མས་བླང་དོར་བསྟན་པ་དེ་ལ་བརྟེན་ནས་ཨ་ནི་བདེ་ལེགས་ཐམས་ཅད་འབྱུང་གི་ཡོད་པ་ཡིན་དུས་ཙང་ན་བླ་མ་ལམ་གྱི་རྩ་བར་གསུང་ཡག་དེ་དང་ལས་འབྲས་ལམ་གྱི་རྩ་བར་གསུངས་པ་དེ་ཡང་གནད་འགག་གཅིག་ཏུ་བབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། དགེ་བའི་བཤེས་གཉེན་བསྟེན་ཡག་གི་བསྟེན་ཚུལ་གྱི་རྩ་བ་དེ་ལས་འབྲས་ལ་ཡིད་ཆེས་པ། བླ་མ་ལ་ཡིད་ཆེས་པ་ཆེས་མ་ཆེས་ཟེར་ཡག་དེ་ཡང་ལས་འབྲས་ལ་ཡིད་ཆེས་མ་ཆེས་དེ་དང་འབྲེལ་བ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་གིས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པ་དང་རྩ་བ་དད་པ་སྦྱང་བ་ཟེར་ཡག་ད་དེ་འདྲ་བའི་གི་རྩ་བ་གཉིས་པོ་དེ་ལ་གོ་རྒྱུ་ཆེན་པོ་ཡོད་རེད་བྱས་བྱས་ད་སྔོན་མ་དེ་འདྲའི་གསུང་མཁན་དེ་འདྲ་ཡོང་བསྡད་འདུག་བ། གང་ལྟར་ཡང་དེ་འདྲ་བའི་གི་ད་གནད་འགག་འདྲ་པོ་ཅིག་ཡོད་པ་དེ་ལ་བརྟེན་བྱས་ནས། གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ལ་བརྟེན་བྱས་ནས་སྔོན་གྱི་བླ་མ་དམ་པ་དཔེར་ན་རྒྱ་གར་གྱི་བླ་མ་པཎ་ཆེན་ནཱ་རོ་པ་ལྟ་བུ་དང་བོད་ཀྱི་ཨ་ནི་རྗེ་བཙུན་མར་མི་ཡབ་སྲས་སློབ་བརྒྱུད་དང་བཅས་པ་དང་བཀའ་གདམས་པའི་དགེ་བཤེས་སྐུ་མཆེད་གསུམ་ལ་སོགས་པ་དང་། ད་ག་ནང་བཞིན་རྗེ་སྒམ་པོ་པ་ཡབ་སྲས་དང་། ད་ག་ནང་བཞིན་གྱི་རྗེ་གཙང་པ་རྒྱ་རས་ཀྱི་སློབ་མ་ལོ་རྒོད་གཉིས་ལ་སོགས་པ་དེ་དག་ཐམས་ཅད་བླ་མའི་ཅི་གསུངས་པའི་བཀའ་བཞིན་དུ་སྒྲུབ་བསྡད་མཁན་ཤ་སྟག་བྱུང་ཡོད་རེད་པ། ད་དེ་རེད། ད་དེ་བླ་མའི་བཀའ་སྒྲུབ་དགོས་པའི་རྒྱུ་མཚན་དེ་རེད།